ཝེ། དམངས་སྲིད་ཅུས་རེད་ད། ང་སྐད་ཆ་ཞིག་དྲི་རྒྱུ་རེད། ཁ་ཚོ་ད་རེས་བཟའ་ཚང་ཁ་བ་དེ་རླངས་འཁོར་དངུལ་ཨ་ཉོ་ཁང་བ་དེ་ཁྱུར་ཁ་བ་མི་གཉིས་ཁ་བ་དེ་ཁྱུར་བས་གི་རེད། ཁ་བའི་ཆ་ཁུར་ཁ་བའི་ཆ་ཁུར་དུ་ཆ་དུ་ཟ་མཚན་ཐུག་ད། ཟ་མ་བཟོ་རོགས་མི་ད་གུ་ལང་སྤྲོད་རོགས་མི་ད་ཏོ་ཉིན་འདི་ད་ཉིན་ངོ་། ད་ལས་ཀ་གནས་ཚད་མེད་ཉི་ཚད་མེད་ད་ཁ་བའི་མི་ད་ད་ངས་གཤམ་རྒྱུར་མིན་ལྷག་རེད་ན་གཤམ་རྒྱུ་དེ་ནི་མིན་ད་ངས་ཆ་ལོག་གི་ཁ་བའི་མི་ད། ཇོ་ཡི་གེ་ཁ་བའི་གི་ད་མི་ལ་ཤེ་ཡ་ཁོ་མདོག་ལོ་ལ་ཤེ་བའི་མེད་ད་ཡི་དེ་ཕོག་ཨོ་ད་སོང་ཡ་དེ་མ་རྒྱག་ཁྱོད་ཚོ་འདིར་ཉི་མ་རྒྱལ་དུར་ཁྱོད་ཚོ་ཁ་ཡི་ཁ་ཡི་ཁྱོད་ཚོ་ཀ་མོ་ཁ་ཡི་ཀ་མོ་ཀ་མོ་ཆོ། ཁྱོད་དུར་ཁྱོད་ཚོ་ཁྱོད་ཚོ་འདིར་ཁྱོད་ཁ་ཡི་ཁ་ཡི་བུ་ཅི་ཅི་དང་མགོ་དང་བུ་ཅི་ཁ་མགོ་དང་ཆ་ག་ཆོ། ཁྱོད་སར་དེ་ཧ་རྒྱལ་སར་དེ་ཧ་རྒྱལ་ཙག་ཡ་མོ་ཙི་ཙི་སར་དེ་ཧ་རྒྱལ། ཀ་མེ་ཀ་མེ་དང་དེ་ཧ་རྒྱལ་ད་བུ་པྲ་ཆུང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 ་ནུ་མོ་ཤོག་ཟེར་ད། ཆུང་ཆུང་ཙི་ཙི་སོ་ཆོ་ཆུང་ཙི་ཙི་སོ་ཆོ་ཆུང་མཉམ་པོ་མི་ཚེ་ཅོག་ད་ལེ་ཁོ་ཆོ་ཆུང་མཉམ་པོ་མི་ཚེ་ཅོག་ད་ལེ་ཆོ་ཆུང་མཉམ་པོ་མི་ཚེ་ཅོག་ད་ལེ་ཆོ། ཀ་མ་རེད། ཁ་ཅོ་ང་ནི་ཆུ་ཁ་ཡི་ཅི་ཆུ་ཚོ་ལེ། ཀ་མ་ཀ་མ་རེད་ཚུ་ཚེ་རྒྱལ་ཁ་ཡི་སང་ཆོ་གུ་ཟེ་ཁི་ལ་ཆི་གོ་མོ་གི་ཆི་ད་ངས་ཅར་ཚུ་ཕུ་ཤུ་ཚུ་ཕུ་ཤུ་ད་ཧ་ནི། ཚུ་ཕུ་ཤུ་ད་ཤུ་ཆོ་གུ་ད་ཆོ་གུ་ད་ཆོ་གུ་ད་ད་ཧ་ནི་ད། ཀ་མེ་དེ་མ་ཆོ། ཆོ་ཀ་མ་ཡིན་ཆོ་རུ་ཆོ་ཀ་མ་གི་དུ་རུ་ཛོ་ད་ཅེ་རེད། ཙིར་དུ་ན་འཛུལ་མ་ཡོང་ད་ཆེ་འདོ་ད་སྐད་ཆ་བཤད་ཆོ་ཁུ་འབའ་འདོ་ཤེས་མོ་དྲ་དུ་རུ་འཛུལ་མི་གོ་ངས་མོ་དྲ་མི་ནི། དེ་མེ་ཟུ་ཙི་ཏོ་ཟུ་ཙི་ཏོ་ཆོ་ཟུ་ཙི་མ་དེ་ཆོ་ཆོ་ཆོ་ག་ཡེ་གོ་སོ་ད་ཆོ་ག་ན་འགྲོ་ཅེ་ནི་སོ་ཨེ་ཏོ་གོ་རེ་ངས་ཅི་མ་ནི་ཚུ་ཏོ། ཚུ་ཏོ་ཏོ་གོ་ཚུ་ཏོ་ཏོ་གོ་ཚུ། ཆོ། ད་ཆོ་ད་ཆོ་སོང་ཆོ་ཆོ་འགྲོ་དུས་ག་ཧ་ད་ད་སོང་ད་ཆོ་སོང་སོང་ཨ་ཆོ་སོ་ཚུ་ཏོ་གོ་ངས་ཆོ་སོ་ཨ་ངས་ཅི་མ་ནི་ཨ་ཆོ་སུ་ཉུང་གི་དྲན་ད་ཚུ་ཕུ་ཤུ། དེ་ཡོང་། ཚུ་ཏོ་ཤི་ནི་མ་ནི་ད་ར་ནི་ད་ཆོ་སོང་ད་སོང་ཆོ་ད་ཆོ་འགྲོ་དུས་ག་ཧ་ད་ཆོ་སོང་ཕ་རྒྱུག་ད་ཅི་ཆོ། ཡ་ཡ་ཡ་ཅི་མི་འགྲོ་འོ་རོ། ད་ཆོ་རྒྱུག་ད་ཅི་སོ་ཕ། ཕ་མེད་མི་རེད་ཟེར་རྒྱུག་ད་ཅི།